Yurme Lamo with received Nitte University Gold Medal for securing the highest CGPA in BSc Nursing. And she'll also receive Professor M.G. Shenoy and Mrs. M. Vasanthi Shenoy Endowment Gold Medal instituted by འཇིགས་མེད་ལྷ་མོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ཨོ་ཡ། ཨ་ནི་ད་ཐོག་མ་དེ་ལ་ངའི་ཡུ་ཊུབ་དྲ་རྒྱ་གསན་མཁན་དང་གཟིགས་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ད་རྣམ་པ་མང་པོ་ཅིག་མཁྱེན་ཡོད་ཀྱི་རེད། ཨ་ནི་ངའི་སྐད་ཆ་དྲི་ས་དེ་འཇིགས་མེད་ལྷ་མོ་རེད། ད་འཇིགས་མེད་ལྷ་མོ་ཡིན་ན་ཁ་སང་ཉེ་ཆར་ད་རྒྱ་གར་གྱི་མཐོ་སློབ་ཅིག་ནང་མཐོ་སློབ་མཐར་ཕྱིན་ནས་ཨ་ནི་གསེར་གྱི་རྒྱ་ཤིང་གཉིས་པ་ཐོབ་ཡོད་རེད། ཨ་ནི་འདི་བྱས་ནས་ཁོང་གི་འདི་སྐོར་ལ་ངེད་ཀྱིས་ཨ་ནི་བཀའ་འདྲི་ཞུ་ཡ་ཡིན། ཨ་ནི་ཚང་མ་ལ་མཉེས་པོ་ཡོང་བའི་རེ་བ་ཡོད། འཇིགས་མེད་ལྷ་མོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ཨ་ནི་ཁྱེད་རང་གི་དང་པོ་དེ་ལ་ཁྱེད་རང་ངོ་སྤྲོད་ཅིག་གནང་རོགས་བྱེད་དང་། ལགས་སོ། ཐོག་མ་དེ་ལ་རྒན་བསྟན་འཛིན་ངག་དབང་གི་ཡུ་ཊུབ་བརྙན་ཐུང་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཡ་ཡོད། ངའི་མིང་ལ་འགྱུར་མེད་ལྷ་མོ་ཡིན། ང་སྦིར་ནང་ཆེན་གཞིས་ཆགས་ནས་ཡིན། ཨ་ནི་ང་རང་ཆུང་དུས་སློབ་སྦྱོང་བྱེད་ས་དེ་སྔོན་འགྲོ་དེ་སྦིར་གཞིས་ཆགས་ནས་ཡིན། ཨ་ནི་འཛིན་རིམ་དང་པོ་ནས་10་པ་བར་དུ་སམ་བྷོ་ཊ་ཅོན་ཏ་ར་ལ་སློབ་སྦྱོང་བྱས་ཡིན། ཨ་ནི་11་12་དེ་སམ་བྷོ་ཊ་མོན་གྷོ་སློབ་གྲྭ་དེ་ལ་ཡི་གེ་སྦྱངས་པ་ཡིན། ཨ་ནི་མཐོ་སློབ་དེ་ང་མེང་ལོར་ས་གནས་ལ་ཡོད་པའི་མཐོ་སློབ་རྒྱ་གར་གྱི་མཐོ་སློབ་ནི་ཏེ་ཡུ་ནི་ཝར་སི་ཊི་ཞེས་པ་དེ་ལ་ང་རང་ལོ་4་རིང་ག་Bachelor of Science in Nursing གི་སློབ་སྦྱོང་དེ་བྱས་པ་ཡིན། ཉེ་ཆར་ང་རང་སློབ་མཐར་ཕྱིན་ནས་དེ་མཐར་ཕྱིན་པའི་གི་མཛད་སྒོ་དེ་ལ་ང་རང་ལ་གསེར་གྱི་རྒྱ་ཤིང་ཅིག་རག་སོང་ཞུ་ཡ། ཡ་ཡ། ཁྱེད་རང་གསེར་རྒྱ་ཤིང་དེ་རག་ནས་ད་བཅར་འདྲི་ཞུ་མཁན་མང་པོ་བྱུང་དང་མ་རེད། གསར་འགྱུར་མང་པོ་ཅིག་ནང་བཀོད་ཤག་ད། འདི་ཁྱེད་རང་གསེར་གྱི་རྒྱ་ཤིང་ལབ་ཡ་དེ་ད་ག་འདྲ་བྱས་ནས་ཐོབ་རེད། གསེར་གྱི་རྒྱ་ཤིང་དེ་ང་ཚོ་ངེད་ཀྱི་ཡི་གེ་སྦྱངས་བཞག་གི་སློབ་སྦྱོང་དེ་བེ་ཅི་ལར། ཁྱེད་རང་གསེར་རྒྱ་ཤིང་དེ་དང་པོ་ཅིག་བསྟན་པ་ཡིན་ན། གསེར་གྱི་རྒྱ་ཤིང་འདི། གསེར་གྱི་རྟགས་མ་རྟགས་མ་གཉིས་ཡོད་རེད་ཡ། འདི་གང་ལ། ཨོ་འདི་གང་ལ། འདི་གང་། སྒོར་སྒོར་གཉིས་འདྲ་བོ་ད། ཨོ་གཉིས་འདི། ང་ཚོ་མཐོ་སློབ་ལ་ང་ཚོ་གི་ངའི་སློབ་སྦྱོང་བྱེད་བཞག་རྒྱུ་དེ་Bachelor of Science in Nursing ལབ་ཡོད་ར། ཚན་རིག་ནི་བརྒྱུད་ནས་ནར་སི་བྱེད་རྒྱུ་ཅིག་ཡོད་ར། ཡི་གེ་ལོ་4་རིང་ང་ལ་སྦྱང་དགོས་རེད་ཡ། ཨ་ནི་ལོ་དང་པོ་ནས་ཕྱིན་ལོ་4་པ་བར་དུ་ད་ལྟ་བར་དུ་ཡིག་ཚད་བཏང་བཞག་རྒྱུ་གི་རི་ཛལ་ལབ་ཡོད་ར་ད། རེད། ཨང་ཀི་དེ་ཨང་ཀི་དེ་ཚང་མ་མཐའ་མ་ལ་བསྡོམས་ནས་མཐོ་ཤོས་དེ་སུ་ལ་ཡི་ག་ཕྱིན་ན་འོ་དེ་ལ་གསེར་གྱི་རྒྱ་ཤིང་དེ་ཕུལ་དགོས་རེད་ཡ། ཨ་ནི་ང་རང་ཨང་ཀི་དང་པོ་ཨང་ཀི་མཐོ་ཤོས་ཡི་གེ་ཡོད་ཙང་ང་ལ་རག་སོང་ཞེས། བྱ་དགའ་དེ་ང་། རེད། ཁྱེད་རང་གཅིག་མ་ཟད་གཉིས་རག་དང་གཉིས་ག་འདྲས་སེ་ཆགས་རེད། གཉིས་དེ། གཉིས་དེ་གང་ཡིན་ར་ལབ་ན་ཡ། ང་མཉམ་དུ་མཛད་སྒོ་དེ་ལ་ཡ་ཌོག་ཊར་དང་གཞན་པ་མང་པོ་དང་ཚང་མ་ལ་གཅིག་རག་ང་ལ་རག་རྒྱུ་དེ་རྒྱུ་མཚན་དེ་ག་རེ་ལབ་ན། ང་རང་དང་པོ་དེ་ལ་ནར་སིང་ཁོ་རང་ནི་ཨང་ཀི་དང་ཤོས་སུ་ལ་ང་བྱས་ན་འོ་དེ་ལ་གསེར་གྱི་རྟགས་མ་གཅིག་ད་ཕུལ་ཡོད་ཨ་ཞེས་མཉམ་དུ་ང་ལ་རྒན་ལགས་ཅིག་ཡོད་རེད་ཡ། ཌོག་ཊར་ས་བི་ཏཱ་ནཱ་ཡེག་ཞེས་ཡ་ཅིག་རྒན་ལགས་དེ་གིས་མོ་རང་ཐོག་ནས་ཡ། ད་ཨང་ཀི་དང་པོ་ནར་སིང་ནས་ཨང་ཀི་དང་པོ་སུ་སླེབས་ན་མོ་གིས་མོ་རང་ཐོག་ནས་གསེར་གྱི་རྒྱ་ཤིང་གཅིག་ཕུལ་ཡ་ཡིན་ལབ་རེད་ཁོ་ནས། ང་ལ་གཉིས་ཐོབ། ཨ་ནི་དཔེ་ཡག་པོ་བྱས་ཤག་དེ་མ་ཡིན་པ་ཁྱེད་རང་ནམ་རྒྱུན་ནས་ད་ཕ་གི་ལ་མེག་ལོར་ལ་མཐོ་སློབ་ལ་ལོ་ག་ཚོད་ཕྱིན། མཐོ་སློབ་ལ་ལོ་4་རིང་ལ་ང་ཚོ་ཡི་གེ་སྦྱངས་རེད། ཨ་ནི་ལོ་4་རིང་ལོ་རེ་རེ་ལ་ཨ་ནི་ཡིག་ཚད་བཏང་གི་མ་རེད་རེད་པས། ཨོ་ལོ་རེ་རེ་ལ་ང་ཚོ་ཡིག་ཚད་བཏང་དགོས་རེད། འདི་སྐབས་སུ་ཁྱེད་རང་ཡང་ད་ལོ་འདི་ད་ལོ་གསེར་གྱི་རྒྱ་ཤིང་ཨ་ནི་རྒྱ་གར་དབྱིན་ཇི་ནང་ལོགས་ལ་གོལ་ཌི་མེ་ཌལ་ར། ཨོ་གོལ་ཌི་མེ་ཌལ། ཨ་ནི་འདི་མ་ཡིན་པ་ཨ་ནི་གཞན་པ་གཉིས་པ་རག་ཡོད་རེད་པས། འདི་སྔོན་ལ་ལོ་བཏང་པའི་སྐབས་སུ། ཨོ་སྔོན་ལ་ང་ཚོ་ང་ལ་མང་པོ་ཅིག་རག་ཡོད་རེད་ཡ། དཔེ་བཞག་ན། སྟོན་ན། འདི་ང་2024་ལ་རག་སོང་ཡ། འདི་སྔོན་ལོ་ལ། 2024་འདི་དེ་ནང་ལོགས་ལ་ཨེ་ཀ་ཌེ་མིག་ཊོ་པར་ལབ་ནས་ཡོད་རེད་ཡ། འདི་ང་རང་འཛིན་གྲྭ་དང་པོ་ལེན་དུས་སྐབས་དུ་འདི་2024་ལ་འདི་རག་སོང་ཡ། དེའི་རྗེས་ལ་ང་རང་རྒྱུན་དུ་ནི་སབ་ཇེཀ་ལབ་དགོས་ར། སློབ་ཚན་རེ་རེ་ལ་གལ་སྲིད་ཨང་ཀི་དང་པོ་ལེན་ན་འོ་དེ་ལ་བྱ་དགའ་ཅིག་ཁག་ཁག་ཅིག་ཕུལ་དགོས་རེད་ཡ། དཔེ་བཞག་ན། འདི་ང་ལ་མེན་ཊལ་ཧེལ་ནར་སིང་ལ་རག་སོང་ཡ། བྱ་དགའ་འདི་ང་རང་ཨང་ཀི་འདུག་ཨ་ནི་དེ་ཡང་མ་ཟད་ཨ་ནི་གཅིག་འདི་2024་ལ་སློབ་ཚན་གཅིག་གི་ཨང་ཀི་དང་པོ། ཨ་འདྲ་འདྲ་བོ་ང་ལ་བཞི་ཟེར་ཁ་ལ་བཞི་ཡོད་ར། ཨོ། ད་འདི་ལོ་གཅིག་ནང་ལ་ཡིག་ཚད་བཏང་ནི་རེད། ད་ལྟ་གཞན་པ་འདི་རིང་པོ་འདྲ་བོ་ཞིག་དང་མི་འདྲ་བ་ཞིག་འདི་ག་རེ་རེད་ལབ་ཡིན། འདི། འདི་ང་སློབ་ཚན་མེན་ཊལ་ཧེལ་ནར་སིང་ཡ། མེན་ཊལ་ནར་སིང་གི་སློབ་ཚན་འདི་ལ་ཨང་ཀི་དང་པོ་ལེན་བྱས་ང་ལ་འདི་རག་ཡོད་རེད། ཡ། སློབ་ཚན། ཨ་ནི་འདི་འོ་དེ་རང་སློབ་ཚན་གཅིག་ཡོད་རེད། Medical Surgical ལབ་ནས་སློབ་ཚན་གཅིག་ཡོད་རེད་ཡ། འོ་དེ་སུ་ལེན་ན་རེད། ད་ནར་སིང་ཕྲུ་གུ་BSc་ནས་སུ་ལེན་ག་ཅི་ན་འོ་དེ་ང་ཚོ་ལ་དངུལ་རྔན་པ་སྤྲད་དགོས་རེད། དངུལ་ཡོད། ང་ལ་སྒོར་མོ་10000་རག་སོང་ལབ་འོ་དེ་འདུག་དེ་ཡག་པོ་བྱུང་འདུག་དེ་ཡག་པོ་བྱུང་ཤག་ཁྱེད་རང་རྔན་པ་རག་ཡ་དེ་ད་གཙོ་བོ་དེ་ཁྱེད་རང་ག་འདྲ་ལ་བརྟེན་ནས་རྔན་པ་ཐོབ་ཡ་རེད་བ། ད་ཁྱེད་རང་ཨང་ཀི་དང་པོ་ཆགས་ཐུབ་ཡ་བྱས་ཡོད་ར། འདི་ག་འདྲ་བྱས་ནས་བྱུང་སོང་དྲན་གྱི་འདུག་ང་རང་རྔན་པ་བྱས་ན་ནམ་རྒྱུན་ནས་སློབ་སྦྱོང་ལ་དུས་ཚོད་དཔེ་མང་པོ་བཏང་གི་ཡོད་ཡ་ང་རང་། དེ་ང་རང་དགའ་བོ་ཡོད། ཆུང་དུས་ནས་དགའ་བོ་ཡོད་ཡ། ང་རང་སློབ་གྲྭ་ལ་འགྲོ། ཞོགས་པ་ལ་འཛིན་གྲྭ་ནང་ལོགས་ལ་རྒན་ལགས་དགེ་རྒན་གྱིས་བསླབ་དུས་ག་དུས་ཡག་པོ་ཉན། ཡག་པོ་ཉན་ཡ་དེ་གལ་ཆེན་པོ་མཐོང་གི་འདུག་ང་ཡ། ཡག་པོ་ཉན་ག་ཕྱིན་ན་ང་ཚོ་ལ་བསྡད་བསྡད་ཀྱི་རེད་བསམ་གྱི་འདུག་ཡ། འོ་ཡིན་ནི་རྗེས་ལ་ཡང་ཡང་སེ་ཡང་སེ་དྲན་པ་གསོས་བསྡད་ཀྱི་ར། མཉམ་དུ་ཞོགས་པ་འཛིན་གྲྭ་འགྲོ། འཛིན་གྲྭ་གྲོལ་ཡོད་རྗེས་ལ་ནང་ལ་སླེབས་དུས་ག་དུས་ཡང་སོ་སོ་ཡང་རང་རྐྱ་སྦྱོང་བརྡར་བྱེད་ག་ཕྱིན་ན། ཞོགས་པ་ག་རེ་སྦྱངས་བཞག་ཡོད་དེ་དགོང་དག་ལ་ལྟ་ན། རང་རྐྱ་རང་རྐྱ་དྲན་པ་གསོས་བསྡད་དེ་ཡིག་ཚད་སྐབས་དུ་ཡང་ཕན་ཆེན་པོ་ཞིག་མཐོང་གི་འདུག་ལབ་ང་ལ་ཡ། ང་ཡིན་ན། སློབ་ཚན་གཅིག་ཡིན་ན་སློབ་ཚན་གཅིག་ནི་ཚང་མ་སྦྱང་གི་ཡོད་ཡ། ཅེས་ལུས་མེད་ཚང་མ་སྦྱང་། ཚང་མ་སྦྱང་ག་ཕྱིན་ན། ཡ། ཁ་ཤས་ཡང་མགོ་ཏོག་ཙམ་སྦྱང་། སྦྱིན་ཏོག་ཙམ་སྦྱང་། པར་ཏོག་ཙམ་སྦྱང་བཞག་བཞག་དེ་འདྲ་མ་ཡིན་པ་བྱས། མགོ་ནས་མཐའ་བར་དུ་ཡག་པོ་བྱས་སྦྱང་ཡ། ཡིག་ཚད་ལ་ང་ག་ལ་ཡོད་པ་ང་ཚོ་ཧ་གོ་མ་ར། རེད་ཚང་མ་སྦྱང་། ག་རེ་ལེན་ན་ལན་རྒྱག་ཐུབ་ར། ལན་རྒྱག་མ་ཐུབ་ཡ་ལབ་ཡི་མ་རེད་ལབ་ཡ། མཉམ་དུ་སྔོན་མ་གལ་སྲིད་སྔོན་ལ་སྦྱང་ག་བྱས་ན་ཉིན་ལྟར་སྦྱང་ག་བྱས་ན་ཡིག་ཚད་ལ་ལྟོས་ཡ་མང་པོ་སྦྱང་ག་ཡོད་མ་ར། མཉམ་དུ་ང་ཚོ་གི་དེ་སྔོན་ལ་དྲི་བ་ཁ་ཤས་ཤོད་ར། ཀོ་ཤན་པེ་པར་དེ་ཚོ་ཡང་མང་པོ་སོལ་བྱེད་ཐུབ་རེད་བསམ་གྱི་འདུག་རེད་རེད། ཨ་ནི་ཡང་ཁ་ཤས་ཀྱིས་ཡིག་ཚད་བཏང་དུས། ད་ཡིག་ཚད་ལམ་འགྲོ་ཡོང་བའི་ཆེད་དུ་འཕྲིན་བཅོལ་བཏང་ཡ་འདྲ་བོ་དང་ཡང་དགོན་པ་ལ་ཅིག་ཕུལ་ཡ་འདྲ་བོ་དེ་འདྲས་ཁྱེད་རང་བྱེད་ཀྱི་ཡོད་ཡང་མིན་ན་བྱེད་ཀྱི་མེད། ང་བྱེད་ཡོད། ངའི་ཨ་མ་ཡིས་ཉི་མ་རྟག་པར་ཉིན་ལྟར་རེ་བཞིན་ཡིག་ཚད་ག་དུས་ཡིན་ན་ང་ཨ་མ་ལ་ཁ་པར་བཏང་ནས་ལབ་ཡ། ང་ཡིག་ཚད་རེད། ཉི་མ་རྟག་པར་དགོན་པ་ལ་འཕྲིན་བཅོལ་དང་དེ་ཚོ་བྱེད། ད་དེ་འཕྲིན་བཅོལ་བཏང་ཡ་དང་ད་ལྷ་གི་རོགས་པ་བྱས་ཏེ་ང་ཚོ་མཐོང་གི་མ་རེད་བ། ཡིན་ནའི་གཙོ་བོ་འདི་སོ་སོ་འབད་བརྩོན་བྱས་ནས་སོ་སོ་དཀའ་ལས་བརྒྱབ་ནས་འདི་བྱུང་ཡིན་གྱི་རེད་པས། ལྷ་ཡིས་ད་རོགས་པ་བྱས་པ་སོ་སོ་ངོས་ནས་བྱས་དེ་གལ་ཆེན་པོ་མཐོང་གི་འདུག་ཡ། སོ་སོའི་ངོས་ནས་འབད་བརྩོན་དང་བརྩོན་འགྲུས་དེ་ཚོ་བྱས་གལ་ཆེན་པོ་མཐོང་གི་འདུག་ཞེས། དེ་རེད་དེ་རེད། ལྷ་གཅིག་པུ་བཞག་བཞག་ན་ཡོང་མ་རེད། སོ་སོ་ནམ་རྒྱུན་ཅི་ཡང་མ་སྦྱང་བ་བྱས་ཨ་ནི་ལྷ་ལ་འཕྲིན་བཅོལ་བཏང་ཐ་མ་ཡིག་ཚད་བཏང་དེ་ཨ་ནི་སོ་སོ་ཨང་ཀི་དང་པོ་རག་དགོས་དྲན་ན་ཡོང་མ་རེད། རེད་ཡ། སོ་སོ་ངོས་ནས་བྱས་དེ་ང་གལ་ཆེན་པོ་མཐོང་གི་འདུག་དེ་རེད། ལྷ་གི་དེ་རེད། བརྒྱ་ཆ་100་ནས་སོ་སོ་50་ཡང་མིན་ན་80་ཡ་བྱེད་དགོས་རེད་ལབ་ཡ། ལྷ་ལ་བརྟེན་བསྡད་ན་འགྲིག་གི་མ་རེད། སོ་སོ་ངོས་ནས་བརྩོན་འགྲུས་དེ་བྱས་གལ་ཆེན་པོ་རེད་ལབ། ཡིག་ཚད་བཏང་ག་འགྲོ་དུས་སོ་སོ་བཏང་ག་འགྲོ་དགོས་ར། རེད་རེད་རེད། ད་ལྟ་རེད་ད་ལྟ་རེད། རེད་རེད། ཨ་ནི་ད་ཁྱེད་རང་ནར་སི་ལ་ཡང་སྡེ་ཚན་མང་པོ་འདྲ་བོ་བྱས་ར། ད་སྨན་པ་འདྲ་བོ་བྱས་ན་ཁྱེད་རང་གཙོ་བོ་ག་རེ་སྐོར་ལ་རེད། འོ་དེ་ང་ཚོ་སློབ་གྲྭ་ག་དུས་ལོ་4འི་ནང་ལོགས་ལ་སྡེ་ཚན་ཚང་མ་ཌི་པཱར་ཊི་མེན་ཊི་ཚང་མ་ག་ཅིག་སྦྱང་དགོས་རེད་ཡ། Medical Surgical, Mental Health, ཨ་ནི་ང་ཚོ་གི་ཀོ་མུ་ནི་ཊི་དང་ཨ་ནི་OBG་དང་འདྲ་མི་འདྲ་ཡོད་རེད། སྡེ་ཚན་ཚང་མ་སྦྱང་དགོས་རེད། ཨ་ནི་ལོ་4རིང་ང་སྦྱང་ཚར་ཡི་རྗེས་ལ་ལས་ཀ་དེ་སོ་སོ་ག་རེ་བྱས་པ་འོ་དེ་སོ་སོ་བདམས་ཆོག་ད་དེ་ནས་ཁྱེད་རང་དེ་སྦྱངས་པའི་སྐབས་སུ་སྨན་ཁང་ནང་འགྲོ་ནས་ནད་པ་དངོས་གནས་ལྟ་ཡ་འདྲ་བོ་དེ་འདྲ་ཡོད་རེད་པས། ནད་པ་དངོས་གནས་ང་ཚོ་ཞོགས་པ་འཛིན་གྲྭ་འགྲོ་ན་མཚམས་མཚམས་ཉིན་གུང་ཡི་རྒྱབ་ལ་ང་ཚོ་སྨན་ཁང་ལ་འགྲོ་ནས་སོ་སོ་དངོས་སུ་པེ་ཤེན་ལ་སྐད་ཆ་བཤད་ནས་ཨ་ནི་སྨན་བཅོས་བྱེད་ཡ་དང་ཚང་མ་ཡོད། སྨན་སྤྲད་ཡ་དང་ཚང་མ་སོ་སོ་པི་རེག་ཊི་ཀལ་ལ་ཡག་པོ་རག་གི་རེད། ཨ་ནི་ནར་སི་འདྲ་བོ་བྱས་ན་ད་མི་འདྲ་བོ་ཅིག་ནར་སི་བྱེད་ཡ་ལ་གཙོ་བོ་ཆ་རྐྱེན་འདྲ་བོ་ག་རེ་འཛོམས་དགོས་ཡོད་རེད། ཆ་རྐྱེན་ལབ་ན་སོ་སོ་ལ་ནར་སི་ལབ་ན་ཁ་ཤས་ཀྱིས་དངུལ་ཐོག་ནས་དངུལ་ཟ་ཡ་དང་དངུལ་ཟ་ཡ་དང་ཕྱི་རྒྱལ་ལ་འགྲོ་ཡ་དང་སོ་སོ་མི་ཚེ་ཡག་པོ་ཅིག་བཟོ་ཡ་འགྲོ་གོ་ར། གལ་སྲིད་མི་དངོས་གནས་ཅིག་གིས་ནར་སི་དེ་དངོས་གནས་ཀྱི་ཡག་པོ་ཞིག་བལྟ་བ་ཡིན་ན་ཡང་ནར་སི་དེ་ལ་མི་གཞན་པ་ལ་ཕན་ཡ་དང་སོ་སོ་ལ་སེམས་ཀྱི་དངོས་གནས་ཀྱི་བདེ་སྐྱིད་ཅིག་ཐོབ་ཡ་ཅིག་ཡོད། འོ་དེ་གི་ལས་ཀ་ཡི་གལ་ཆེན་པོ་ཅིག་མཐོང་གི་འདུག་ཡ་ང་རང་ངོས་ནས། ཡ། ནད་པ་མང་པོ་ཞིག་ལ་རོགས་པ་བྱས་ནས་ནད་མང་པོ་ཞིག་སེལ་ཐུབ་ཡ། ནད་པ་མང་པོ་ཞིག་ལ་དངོས་གནས་བསམ་བློ་བཏང་ནས་སོ་སོ་སེམས་གཏིང་ནས་བྱམས་སྐྱོང་དང་སྨན་སྤྲད་ཡ་དང་སྨན་བཅོས་བྱེད་ཡ་དང་དེ་ཚོ་སེམས་གཏིང་ནས་སོ་སོ་སེམས་གཏིང་ནས་དོན་དག་ཕྱིན་ན་ང་འདི་དངོས་གནས་ཕན་ཐོགས་ཡོད་རེད་བསམ་གྱི་འདུག་མི་གཞན་པ་ལ་ཡང་། ཨ་ནི་རྒྱ་གར་ཁོ་ཚོ་ན་ད་ཁྱེད་རང་ཚོ་འདི་འདྲ་བྱེད་དགོས་ན་ཁོ་ཚོ་གི་སློབ་སྦྱོང་སྤྲད་དགོས་ཀྱི་ར་རེད་པས། སློབ་སྦྱོང་སྤྲད་ཀྱི་རེད། ཨ་ནི་དེའི་སྐབས་སུ་ཁྱེད་ཚོ་ལ་རྒན་ལགས་དེ་ཚོས་ཀྱིས་ད་ནད་པ་འདྲ་བོ་ཅིག་ལ་ཁྱེད་རང་གིས་ད་ནད་དེ་མེད་པ་བཟོ་དགོས་ན་བསམ་བློ་བཏང་སྟངས་འདི་འདྲ་བཏང་དགོས་རེད། ཨ་ནི་ཁྱེད་རང་འདི་འདྲ་བྱེད་དགོས་རེད་ལབ་ལབ་སྟོན་འདྲ་བོ་ཡོད་རེད་པས། བསམ་བློ་བཏང་སྟངས་དེ་འདྲ་བཏང་དགོས་རེད། ཨེ་འདྲ་ད་ལབ་ཀྱི་མ་རེད་ཡ། འདི་ད་སོ་སོ་ངོས་ནས་སོ་སོ་ ཚོར་བ་འདི་ག་འདྲས་ཚོར་གྱི་འདུག་འོ་གི་པེ་ཤེན་ལ་དཔེ་འདི་ལྟ་བ་ར། རྒན་ལགས་ཀྱིས་ང་ཚོ་སྐད་ཆ་པེ་ཤེན་ལ་སྐད་ཆ་བཤད་སྟངས་ག་འདྲས་བཤད་དགོས། སྐད་ཆ་ཡག་པོ་བཤད་དགོས་ར། ཨ་ནི་སྐད་ཆ་པེ་ཤེན་གྱིས་ག་རེ་ལབ་ཀྱི་ན་ཕར་ལ་རང་རྐྱ་རླུང་མ་བཏོན་ཡ་དང་སོ་སོ་གི་སེམས་པ་དེ་ཚོ་སྐད་ཆ་བཤད་སྟངས་དེ་རྒན་ལགས་ཀྱིས་ང་ཚོ་ལ་ཡག་པོ་ལབ་ཀྱི་རེད། རེད་རེད། ད་ནད་པ་གཅིག་གིས་སླེབས་བསྡད་ན་དེ་ནད་པ་དེ་ད་སེམས་མ་འཁྲུག་པ་བྱས་ནས་ནད་པ་དེ་སྐད་ཆ་སྙན་པོ་བཤད་ཡ་ཡག་པོ་བཤད་ཡ་རོ། ནད་པ་དེ་ལ་དཀའ་ངལ་མང་པོ་བཏང་ཡ་ད་དེ་ཚོ། རེད་རེད་རེད། ཡ་ཡ་ཨ་ནི་དཔེ་ཡག་པོ། ད་ཨ་ནི་དེ་ཁྱེད་རང་འགྲོ་ཡིན་ན་ད་རྗེས་མ་ཁྱེད་རང་ད་སློབ་སྦྱོང་བྱས་ཚང་མ་བྱས་རེད་བ། དེ་དངོས་གནས་ཁྱེད་རང་མི་ཤེས་པ་ཡིན་ན་དེ་ག་ལེ་ག་ལེ་ཡག་པོ་བྱས་ན་དེ་ཌོག་ཊར་སྨན་པ་ཆགས་ཀྱི་རེད་བ། ཨ་ནི་དེ་བྱས་ན། གལ་སྲིད་ད་ང་ཚོ་ད་ལྟ་ང་བེ་ཆི་ལར་གྱི་ད་ལྟ་བེ་ཆི་ལར་ཚར་བ། དེའི་རྗེས་ལ་མ་སི་ཊར་ཡོད་རེད། མ་སི་ཊར་གྱི་རྗེས་ལ་ཡང་ང་ཚོ་ཌོག་ཊོ་རེཊ་བྱས་ནས་PhD་བྱས་ད་དེ་ཚོ་ད་ལྟ་ཡི་གེ་སྦྱང་མང་པོ་ཞིག་ལ་ཡོད། རེད་རེད་རེད། ད་མ་སི་ཊར་བྱས་ན་ཡང་སློབ་ཚན་དེ་ཉུང་རུ་འགྲོ་ཡི་རེད་པས། ཨ་ནི་ག་རེ་སྒང་ལ་འགྲོ་ཡི་གཙོ་བོ། སོ་ང་རང་བྱས་པ་ཡིན་ན་སྔོན་མ་ནས་མེ་ཌི་ཀལ་སར་ཇི་ཀལ་དང་གཤག་བཅོས་བྱས་དང་སྨན་བཅོས་བྱས་སྨན་པ་དང་དེ་ཚོ་གི་སྐོར་ལ་ང་སྔོན་མ་ནས་ཡག་པོ་མཐོང་གི་འདུག་ཡ། འོ་དེའི་སྐོར་ལ་འགྲོ་དགོས་བསམས། ཡག་པོ། ཡ་ཡ། ཨ་ནི་ད་དཔེ་ཡག་པོ་རེད་ཤག་འདི་རྗེས་ལ་ད་མ་སི་ཊར་དེ་ནས་ད་ན་PhD་བྱས་ནས་ཡར་འགྲོ་དགོས་ར་མ་རེད། ད་མ་སི་ཊར་སློབ་གྲྭ་དེ་ག་འགྲོ་དགོས་རེད། ད་དེ་སྔོན་ཁྱེད་རང་བེ་ཆི་ལར་དེ་མེག་ལོར་འགྲོ་འདྲ། མ་སི་ཊར་དེ་ང་མ་སི་ཊར་མ་ཕྱིན་ཡོད་ཉིད་ལ་གལ་སྲིད་བེ་ཆི་ལར་དེ་ཡིག་ཚད་རྒྱུགས་འཕྲོད་ཚར་ཡིན་ན་མ་སི་ཊར་བྱས་ལ་ང་ཚོ་ལོ་གཅིག་རྒྱ་གར་ལ་ཡིན་ན་ལོ་གཅིག་བསྡད་འོ་དོ། ལོ་གཅིག་སྨན་ཁང་བྱས་ནས་གཞི་ནས་ལོ་གཅིག་གི་རྗེས་ལ་ནི་མ་སི་ཊར་བྱས་འདུག་ཡ། ང་རང་ཆ་བ་ཡིན་ན་མ་སི་ཊར་དེ་ཕྱིའི་རྒྱལ་ཁབ་ལ་ཕྱིན་ན་ཡག་པོ་མཐོང་གི་འདུག་ལས། ད་ད་ལྟ་བར་དུ་རྒྱ་གར་ལ་བསྡད་ནས་ང་རང་གི་མ་སི་ཊར་བྱེད་རྒྱུ་དེ་ཡག་པོ་རོ་ཅིག་ད་རེད། ནི་ང་གི་གཞན་པ་ཡི་མཐོང་བ་བྱས་ན་སོ་སོ་ལ་ཨེག་སི་པི་རི་ཡན་སི་ཡང་མང་ང་རག་གི་རེད་བསམ་གྱི་འདུག་རེད་རེད་རེད། ཡ་ཨ་ནི་ད་ཕྱི་རྒྱལ་ཁབ་བྱས་པ་ཡིན་ན་རེད། གང་ལྟར་མ་སི་ཊར་བྱས་ནས་ཡ་ག་ལེ་ག་ལེ་PhD་བྱས་ནས་སྨན་པ་ཡག་པོ་ཆགས་ཡི་རེ་བ་ཡོད་ར། ད་ལྟ་ལ་ད་ལྟ་ཡ་བྱས་དུས་འདུག་ཡ། སློབ་སྦྱོང་བྱས་ན། བོད་པ་གཞོན་སྐྱེས་ཚོ་ཡང་གལ་སྲིད་བརྩོན་འགྲུས་དང་འབད་བརྩོན་བྱས་ན་ཡག་པོ་མཐོང་གི་འདུག་ལས་ང་ཡ། ད་ལྟ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་དང་། བོད་གཞུང་གི་བཀའ་དྲིན་དང་ང་རང་རོགས་ཅིག་ཆགས་པ་ཡིན་ན། ཤེས་རིག་གི་སི་ཀོ་ལར་ཤིབ་ལབ་དགོས་ར། ཤེས་རིག་གི་སི་ཀོ་ལར་ང་ལ་DOE, Department of Education and CTA, Central Tibetan Administration གི་ང་ལ་ཉིན་ལྟར་ལོ་རྟག་པར་ཞིག་ལོ་4འི་ནང་ལོགས་ལ་ལོ་4ཀ་ང་ལ་སི་ཀོ་ལར་ཤིབ་སྤྲད་པ་འདི་ལ་ང་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡོད། ང་རང་ཕ་མ་ཕ་མ་དང་ཨ་ནི་ཆུ་བཞི་སྒང་དྲུག་ང་ཚོ་ཆུ་བཞི་སྒང་དྲུག་གིས་ང་ལ་ཕན་ཡག་པོ་ཐོགས་སོང་། ང་ཚོ་ཅིག་སི་ཀོ་ལར་ཤིབ་དང་དེ་ཚོ་དང་ང་ལ་བོད་གཞུང་དང་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ང་། རེད་རེད་རེད་རེད། ཡ་ཡ་ཨ་ནི་ཁྱེད་རང་དེ་ད་རྗེས་མ་MA་དང་དེ་ནས་ཡ་PhD་དང་ཨ་ནི་ཌོག་ཊར་ཆགས་ཡ་གི་རེ་བ་དང་རྨི་ལམ་ཡོད། ཐུགས་རྗེ་གནང་། ར། ཨ་ནི་ད་དེ་རིང་གི་དྲི་བ་དེ་ཡང་དེ་འདྲ་འདྲ་བོ་ཡིན། ཨ་ནི་ཡང་ཁྱེད་རང་དམིགས་བསལ་གཞན་པ་བཤད་ཡོད་ན། སྐར་མ་གཅིག་གཉིས་ནང་བཤད་ན་འགྲིག་རེད། ང་རང་རོགས་ཅིག་ཆགས་པ་ཡིན་ན་གལ་སྲིད་ང་རང་རྒྱ་གར་གྱི་མཐོ་སློབ་ཅིག་གི་ནང་ལོགས་ལ་ཨང་ཀི་ལེན་པ་ཅིག་ང་རང་གི་སྤོབས་པ་སྐྱེ་འདུག་ཡ། གལ་སྲིད་ང་རོགས་ན་ང་མི་གཞན་པ་མང་པོ་ཅིག་བྱེད་ཐུབ་ཡོད་བསམ་གྱི་འདུག་ནུས་པ་དེ་ཚོ་མཐོང་གི་འདུག་མི་གཞན་པ་ལ། ང་བོད་པ་གཞོན་སྐྱེས་ཚང་མ་ལ་མིག་དཔེ་སྟོན་ས་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ཡ། ང་ཚང་མ་ལ་ཡ་རེ་བ་རྒྱག་ཡ་ཡོད། སློབ་སྦྱོང་ཡག་པོ་བྱེད་དང་ཨ་ནི་བརྩོན་འགྲུས་དང་འབད་བརྩོན་བྱེད་དང་ཨ་ནི་ཉིན་ལྟར་རེ་བཞིན་སྦྱོང་བརྡར་བྱེད་དེ་ང་གལ་ཆེན་པོ་འདུག་མཐོང་གི་འདུག་ལབ་ཡ། ག་ལེ་ག་ལེ་བོད་པ་མང་པོ་ཡར་ལངས་ཕྱིན་ན་ཡ་ཨ་ནི་བོད་གཞུང་བོད་པ་དང་བོད་གཞུང་གིས་ང་ཚོ་ལ་རོགས་རམ་བྱེད་བཞག་རྒྱུ་དེ་རྒྱུ་འབྲས་དེ་ འཕྲོ་བརླག་མ་འགྲོ་ཡ། འཕྲོ་བརླག་མ་འགྲོ་ཡ་མཐོང་གི་འདུག་ལབ། རྗེས་མ་ད་སོ་སོ་ཡག་པོ་ཆགས་ཤེས་ན་ཡང་བོད་གཞུང་ཕར་རོགས་པ་བྱེད་ཐུབ་ཡ། ཞབས་ཕྱི་ཞུ་ཐུབ་ཡ། ཞབས་ཕྱི་ཞུ་ཐུབ་ཡ་དེ། མཐོང་། ཡ་ཡ། ཐུགས་རྗེ་ཆེ། ཨ་ནི་དེ་རིང་སྐད་ཆ་དེ་འདྲ་བ་ཡིན། ཐུགས་རྗེ་གནང་། ཨ་ནི་ཐུགས་རྗེ། ངའི་ཡུ་ཊུབ་དྲ་རྒྱ་གཟིགས་མཁན་དང་གཟིགས་མཁན་རྣམ་པ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན།